This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱལ་སྤྱིའི་གནས་སུ་གནས་པའི་བོད་རིགས་སྤུན་ཟླ་རླུང་འཕྲིན་གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆུ་ཅན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145ལོ་རབ་གནས་ས་ཁྱི་ལོ་བོད་ཟླ་2པ་གི་ཚེས་24དང་སྤྱི་ལོ་2011ལོ་སྤྱི་ཟླ་4པ་གི་ཚེས་9གཟའ་ཟླ་བ་ཉིན་གྱི་ཁམས་སྐད་ཀྱི་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཉིན་ཤས་སྔོན་གོད་ཆག་ཕྲན་བུ་བཞེས་པར་བརྟེན། རྒྱལ་ས་ལྡི་ལི་ལ་སྐུ་འོག་གི་འཕྲོད་བཞེས་བརྟག་དཔྱད་ལེགས་གྲུབ་བྱུང་རྗེས་སྐུ་ཁམས་གསལ་ཐང་ཡིན་པའི་གནས་ཚུལ་དེ་རིང་གི་གསར་འགྱུར་ཁག་དང་། དེ་ནས་ས་གནས་གསར་འགོད་པའི་གནས་ཚུལ་གཏོང་བའི་ནང་། ལྡེ་ར་ལྡུན་བདེ་སྐྱིད་གླིང་དུ་རྒྱལ་སྤྱིའི་ནང་པའི་ལ་དྭགས་གཞོན་ནུ་མཐུན་ཚོགས་ཀྱི་སློབ་གཉེར་འདུ་ཚོགས་ཤིག་གནང་སོང་། ཕྱི་ལོ་2018ཕྱི་ཟླ་4པའི་ཚེས་8ཉིན་ལྡེ་ར་ལྡུན་བདེ་སྐྱིད་གླིང་དུ་ལྡེ་ར་ལྡུན་ས་ཁུལ་ལ་དྭགས་སློབ་ཕྲུག་མཐུན་ཚོགས་ཀྱི་གོ་སྒྲིག་འོག་རྒྱལ་སྤྱིའི་ནང་པའི་ལ་དྭགས་གཞོན་ནུ་མཐུན་ཚོགས་ཀྱི་སློབ་གཉེར་འདུ་ཚོགས་ཤིག་གནང་སྟེ། མཐའ་མཇུག་ཏུ་དམིགས་བསལ་གསར་འགྱུར་ཞིག་དང་། དེང་དུས་བོད་ཀྱི་དཔལ་འབྱོར་ཞེས་པའི་ལེ་ཚན་བཅས་དེ་རིང་གི་ཁམས་སྐད་ཀྱི་ལས་རིམ་ཁག་རིམ་པས་བྱས་ནས་གསན་རོགས་ཞུ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་ཐོག་དེ་རིང་གི་ལས་རིམ་ཁག་འགོ་འཛུགས་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཉིན་ཤས་སྔོན་གོད་ཆག་ཕྲན་བུ་བཞེས་པར་བརྟེན། རྒྱལ་ས་ལྡི་ལི་ལ་སྐུ་འོག་གི་འཕྲོད་བཞེས་བརྟག་དཔྱད་ལེགས་གྲུབ་བྱུང་བའི་རྗེས་སུ་སྐུ་ཁམས་གསལ་ཐང་ཡིན་སྐོར་སྐུ་འོག་གི་བླ་སྨན་མཆོག་གིས་གསུངས་འདུག་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཉེ་དུས་གོད་ཆག་ཕྲན་བུ་བཞེས་པའི་རྐྱེན་གྱིས་སྐུ་མ་བདེ་བ་བྱུང་བར་བརྟེན། འདི་ཟླ་ཚེས་2ཉིན་བཞུགས་སྒར་རྒྱལ་བའི་གི་ཕོ་བྲང་ནས་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་སྐུ་འོག་གི་འཕྲོད་བཞེས་བརྟག་དཔྱད་ཞུ་བ་ལ་ཆིབས་བསྒྱུར་བསྐྱངས་པ་དང་། འདི་ཟླ་ཚེས་5ཉིན་བཞུགས་སྒར་རྡ་རམ་ས་ལ་ལ་ཚུར་ཞབས་སོར་བདེ་བར་འཁོད་གནང་མཛད་ཡོད་ཅིང་། གོང་ས་མཆོག་གི་ལྷན་དུ་ཆེད་བཅར་ཞུས་པའི་སྐུ་འོག་གི་ཕྱི་ལུགས་བླ་སྨན་ས་འདུ་ཚང་ཚེ་བརྟན་རྡོ་རྗེ་མཆོག་ལ་གོང་ས་མཆོག་གི་སྐུ་འོག་གི་འཕྲོད་བཞེས་བརྟག་དཔྱད་ཞུས་པའི་གྲུབ་འབྲས་ཇི་བྱུང་སྐོར་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གིས་བཅར་འདྲི་ཞུས་པར། ཁོང་གིས་ཉེ་ཆར་གོང་ས་མཆོག་གིས་གོད་ཆག་བཞེས་པའི་རྐྱེན་གྱིས་ལྡི་ལི་ལ་ཆིབས་བསྒྱུར་བསྐྱངས་ནས་སྐུ་ཅི་མིན་པ། རང་བསྟེན་གཏུགས་གནང་བའི་རྗེས་སུ་གསོལ་སྨན་སོགས་འབུལ་བཞེས་ལེགས་གྲུབ་བྱུང་ཡོད་ལྟར། ད་ཆ་མགོན་པོ་གང་ཉིད་སྐུ་གཟུགས་གསལ་ཐང་ངང་བཞུགས་སྒར་ལ་ཚུར་ཆིབས་བསྒྱུར་བསྐྱངས་གནང་ཡོད་སྐོར་གསུངས་དོན། ཁ་སང་ཉི་མ་གསུམ་གྱི་སྔོན་དེ་མར་ཆིབས་བསྒྱུར་གནང་ཡོད་རེད། བྱས་ནས་ད་དུས་ག་ནས་སྐུ་མདུན་དགུའི་ཏོག་ཙམ་ཅིག་མེ་བཏང་གནང་རྗེས་འདིའི་སྔོན་དེ་མགུལ་ཆམ་གྱི་ཞལ་བཞུགས་ཤག་དེ་དུས་ག་ནས་དགུའི་དེ་ཡ་ཅིག་སྙུང་གཞི་རུ་བྱས་ཏོག་ཙམ་བཞེས་ཙང་ཨ་ནི་མར་བརྟག་དཔྱད་གནང་ཡག་གི་ཨ་ནི་ཐུགས་གཏན་འཁེལ་བྱས་དེ་འདྲ་ཞིག་མར་ཕེབས་རེད། ཡིན་ནའི་མི་སྒེར་བརྟག་དཔྱད་ཚང་མ་ཞིབ་ཚགས་པོ་ཞེ་དྲག་བྱས་བྱས་ཨ་ནི། གསོལ་སྨན་དང་དེ་ཚོ་ཚང་མ་ཅིག་གི་ཕ་གིའི་མགུལ་གྱི་སྨན་པས་ཕུལ་ཚར་བའི་གཞུག་ཨ་ནི་ཉི་མ་གཅིག་གཉིས་ནས་ལམ་རྐྱང་དྲག་སྐྱེད་ཕེབས་བྱས་ཧ་ལམ་ཅིག་གི་ད་སེང་བྲག་ལ་ཧ་ལམ་ཕེབས་ཚར་བའི་གཞུག་ཨ་ནི་ཡང་ཕེབས་ཡག་ཐུགས་གཏན་འཁེལ། དེའི་ཞབས་ཞོར་ལ་ཁ་སང་སྔོན་མ་ཆིབས་བསྒྱུར་སྐབས་ཅིག་ལ་ཡང་ནམ་རྒྱུན་འཆར་ཅན་སྤྱིར་བཏང་གི་ལོ་གཅིག་ནང་ཐེངས་གཅིག་གཉིས་སྤྱན་གྱི་བརྟག་དཔྱད་གནང་ཡ་དེ་གྲུབ་ཡོད་མ་རེད། དེ་ཡིན་ཙང་དེའི་ད་ནི་ཞོར་ལ་ཞུས་ཚར་དུས་ག་ནས་ད་ནི་དེ་སྐུ་ཁམས་ཐོག་ནས་ཅིག་སྐུ་ངལ་ག་གེ་མེད་པ་བྱས་བྱས་ཡར་ཆིབས་བསྒྱུར་གནང་ཐུབ་པ་མ་ཟད་སང་ཉིན་ནས་མཛད་འཆར་དབུ་འཛུགས་གནང་གི་འདུག་ད་དུང་སྐུ་འོག་གི་བླ་སྨན་ཚེ་བརྟན་རྡོ་རྗེ་མཆོག་གིས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་ལོ་བར་གྱི་ཆ་ནས་སྔར་དང་མི་འདྲ་བར་སྐུ་ཐང་ཆད་པའི་གི་གནད་དོན་ལས། དེ་མིན་སྐུ་འོག་གི་འཕྲོད་བཞེས་ཀྱི་གནས་སྟངས་ཡག་པོ་ཡོད་སྐོར་མུ་མཐུད་ནས་གསུངས་དོན། ད་སྤྱི་ཡོངས་ཀྱི་སྐུ་ཁམས་ཐོག་ནས་ད་སྐུ་མདུན་ཡག་པོ་ཞེ་དྲག་རེད་ཞུ་དགོས་རེད། སྔོན་མ་ཅིག་གི་གྲང་བའི་སྙུང་གཞི་དེ་འདྲའི་ཏོག་ཙམ་ཡོད་འདི་ཚོ་ཡང་དེང་སང་དཔེ་ཡར་རྒྱས་ཕྱིན་ཤག་དེ་ཡིན་དུས་ག་འདི་ཚོའི་ཐོག་ནས་ད་སྐུ་ངལ་སྐྱེལ་མི་འདུག་ད་གཙོ་ཆེ་ཤོས་དེ་དགུང་ལོ་ཡར་ཕེབས་པའི་བབ་ཀྱིས་ཨ་ནི་མཛད་འཆར་མང་དྲགས་འགྲོ་རུ་བྱས་དེ་ཨ་ནི་སྐུ་ཐང་ཉལ་སྐུ་ངལ་ཞིག་འདུག་དེ་ད་གཙོ་ཆེ་ཤོས་དེ་འདྲ་རེད་ཤག་དེ་ད་ག་ཚོད་ཅིག་མར་བཅར་ཡ་ཐབས་ཤེས་དེ། ཟླ་བ་སྔོན་མ་གི་ཚེས་31ཉིན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ནང་ཞབས་སོར་བདེ་བར་འཁོད་ནས་ལོ་ངོ་60འཁོར་བའི་དུས་དྲན་སྲུང་བརྩི་དང་བསྟུན་ནས་གཞིས་བྱེས་བོད་མི་མང་གིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་མཛད་སྒོ་དང་མགོན་པོ་གང་ཉིད་ཀྱིས་བཀའ་སློབ་སྩལ་གནང་མཛད་སྐབས་སྐུ་ལོ་ཏོག་ཙམ་རྒྱ་བར་བརྟེན་བོད་མི་མང་དང་བོད་དོན་རྒྱབ་སྐྱོར་བ་རྣམས་སེམས་ཁྲལ་བྱུང་ན་ཡང་ད་ཆ་སྐུ་འོག་གི་བླ་སྨན་ས་འདུ་ཚང་ཚེ་བརྟན་རྡོ་རྗེ་མཆོག་གིས་གོང་ཞུས་གཏམ་བཟང་དེ་གསལ་བསྒྲགས་གནང་བ་ལ་བོད་མི་རྣམས་ཐབས་བདེ་པོ་བྱུང་བའི་གནས་ཚུལ་ཐོན་པ་རེད། ཡང་བོད་ནང་ཉམ་ང་བའི་གི་དབུལ་ཕོངས་ཀྱི་གནས་ཚད་འཚོ་སྡོད་བྱེད་མཁན་བོད་མི་303,000ཡོད་པ་རྒྱ་ནག་གཞུང་འབྲེལ་གསར་ཁང་གིས་གནས་ཚུལ་བརྗོད་ཡོད་འདུག་ཕྱི་ཚེས་8ཉིན་ Business Standard ཞེས་པའི་དཔལ་འབྱོར་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་གནང་མཁན་རྒྱ་གར་གྱི་གསར་ཁང་དེས་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་ཁང་གི་གནས་ཚུལ་བཀོད་པ་ལུང་འདྲེན་བྱས་པ་ལྟར་ན། ན་ནིང་ལོ་ལ་ཁྱོན་བོད་མི་ཆིག་འབུམ་ལྔ་ཁྲི་ཙམ་བོད་ནང་གི་གྲོང་ཚོ་1700་ཙམ་ནས་དབུལ་ཕོངས་ཀྱི་གནས་ལས་སྐྱོབ་ཐུབ་ཡོད་ལུགས་དང་། དེས་སྤྱི་ལོ་2015་ལོ་ལ་བོད་མི་དབུལ་ཕོངས་ཀྱི་གྲངས་ཚད་ཁྱོན་590,000་ཡོད་པ་གི་ནང་ནས་ན་ནིང་ལོ་ལ་330,000་ལ་ཉུང་དུ་གཏོང་ཐུབ་ཡོད་པ་རེད་ཅེས་བརྗོད་འདུག་གནས་ཚུལ་འདི་ནི་བོད་ནང་གི་མདོ་སྟོད་སྨད་ས་གནས་གང་ནང་གོ་དགོས་ཡོད་པ་ཞིབ་ཕྲ་གནས་ཚུལ་བརྗོད་མེད་ནའང་། བོད་དབུས་སུ་རྒྱ་ནག་གཞུང་གིས་དུས་རྒྱུན་བོད་རང་སྐྱོང་ལྗོངས་ཞེས་འབོད་ཀྱིན་ཡོད་སྟབས་དེའི་ནང་གོ་བཞིན་ཡོད་པ་ཚོད་དཔག་མཛད་ཐུབ་ཀྱི་ཡོད་པ་རེད། ཡང་གནས་ཚུལ་འཁོད་པ་གི་ནང་ས་གནས་མི་མང་གི་ཡོང་འབབ་མང་དུ་གཏོང་ཆེད་དང་། དེ་བཞིན་ས་ཁུལ་དེའི་ནང་གི་དབུལ་ཕོངས་རོགས་སྐྱོར་གྱི་ལས་གཞི་ཁྱོན་1700་ཙམ་གྱི་འཕེལ་རྒྱས་གསར་འཛུགས་དང་རྒྱབ་སྐྱོར་ཡོང་ཆེད་སྤྱི་ལོ་2017་ལོ་ནང་ཁྱོན་རྒྱ་སྒོར་ཐེར་འབུམ་16་དང་ཚེག་7་ནམ་ཨ་སྒོར་ཐེར་འབུམ་2.2་ཀྱི་སྒོར་མོ་མ་རྩ་འཇོག་ཡོད་པ་བརྗོད་འདུག་པ་དང་སྦྲགས། བོད་ནང་གི་གྲོང་ཚོ་ཁྱོན་2440་ཐམ་པ་གི་བོད་མི་དག་ད་དུང་ཡང་ཉམ་ང་བའི་དབུལ་ཕོངས་ཀྱི་འཚོ་བའི་གི་གནས་ལས་སྐྱོ་བཞིན་ཡོད་སྟབས། གྲོང་ཚོ་2100་དབུལ་ཕོངས་ཀྱི་གནས་ལས་སྐྱོབ་ཆེད་ས་གནས་དེས་ད་ལོ་རྒྱ་སྒོར་ཐེར་འབུམ་11.7་མ་རྩ་འཇོག་འཆར་ཡོད་སྐོར་དང་། མ་ཟད་ས་ཁུལ་དེ་གའི་དབང་པོ་སྐྱོན་ཅན་རིགས་དང་ཡོང་འབབ་མེད་མཁན་ལས་ཀ་ལས་མི་ཐུབ་མཁན། དེ་བཞིན་ལོ་16་མན་ཆད་ཀྱི་གཞོན་སྐྱེས་དང་ལོ་60་ཡན་ཆད་ཀྱི་རྒན་པ་ཚོ་ལ་འཚོ་བའི་གི་གནས་སྟངས་ཡར་རྒྱས་ཆེད་དུ་སྤྱི་ཚོགས་བདེ་དོན་གྱི་དཔལ་འབྱོར་མཐུན་རྐྱེན་སྦྱོར་སྤྲོད་མུ་མཐུད་དུ་གནང་རྒྱུ་ཡིན་པ་འཁོད་ཡོད་པ་རེད། ས་གནས་བོད་མི་ཚོ་གིས་གོང་རིམ་ནས་རོགས་སྐྱོར་གང་འཚམ་སྤྲད་ཀྱིན་པའི་བརྡ་ཁྱབ་ཐོན་ནའང་མང་ཆེ་ཤོས་རྒྱ་ཚ་ཅན་དང་ངོ་འབྲེལ་ཡོད་མཁན་ཚོ་ལ་ཐོབ་འགྲོ་བ་ལས་གཞི་རིམ་བོད་མི་ཚོ་གི་ལག་ཏུ་ཐོན་པ་རག་པ་ཧ་ཅང་ཉུང་ཉུང་ཡིན་ཞེས་སྐྱོན་བརྗོད་བྱེད་མཁན་ཧ་ཅང་མང་པོ་ཡོད་པ་རེད། རྣམ་པ་ཚོ་ད་ལྟ་གསན་བཞིན་པ་འདི་ནི་ཁམས་སྐད་ཀྱི་ལས་རིམ་ཁག་ནང་ཡིན། དེ་ནས་དེ་རིང་ས་གནས་ས་ཐོག་ནས་ཐོན་པའི་གནས་ཚུལ་ནང་ལྡེ་ར་ལྡུན་བདེ་སྐྱིད་གླིང་དུ་རྒྱལ་སྤྱིའི་ནང་པའི་གི་ལ་དྭགས་གཞོན་ནུ་མཐུན་ཚོགས་ཀྱི་སློབ་གཉེར་འདུ་ཚོགས་ཤིག་གནང་ཡོད་སྐོར་བློ་བཟང་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བ་གསན་རོགས་ཞུ། ཐོག་མར་ལྡེ་ར་ལྡུན་ས་ཁུལ་ལ་དྭགས་སློབ་ཕྲུག་མཐུན་ཚོགས་ཀྱི་ཚོགས་གཙོ་འཇིགས་མེད་དབྱངས་ཅན་ལགས་སུ་སློབ་གཉེར་འདུ་ཚོགས་འདི་འདྲ་ཞིག་གོ་སྒྲིག་བྱེད་དགོས་པའི་དམིགས་ཡུལ་དང་རྒྱབ་ལྗོངས་གང་ཡིན་མིན་ཐད་བཅར་འདྲི་ཞུས་པ་ཁོང་ནས་འགྲེལ་བརྗོད་གནང་བའི་ནང་། སྤྱིར་བཏང་རྒྱལ་སྤྱིའི་ནང་པའི་ལ་དྭགས་གཞོན་ནུ་མཐུན་ཚོགས་འདི་བཞིན་ཐོག་མར་གསར་འཛུགས་གནང་བའི་དགོས་དོན་ཡང་། དུས་རབས་21་པ་འདི་ཡི་ནང་ན་གཞོན་མང་པོ་ཞིག་ཆང་རག་ཚོད་མེད་གཏོང་བ་དང་ཤོ་སྦག་སོགས་རྒྱན་རྩེད་རིགས་ལ་མགོ་བོ་འཁོར་བ། དེ་བཞིན་མྱོས་རྫས་འདྲ་མིན་ལ་ལོངས་སུ་སྤྱད་དེ་མི་ཚེའི་མདུན་ལམ་བརླག་གི་ཡོད་པར་བརྟེན། དེ་བཀག་འགོག་བྱེད་ཆེད་ཚོགས་པ་འདི་གསར་འཛུགས་གནང་བ་ཡིན་པ་དང་། ཐེངས་འདིར་བདེ་སྐྱིད་གླིང་དུ་གོ་སྒྲིག་འདི་འདྲ་ཞིག་བྱེད་དགོས་དོན་ཡང་། ས་ཁུལ་འདི་ཡི་ལ་དྭགས་ན་གཞོན་ཚོས་གཞོན་སྐྱེས་རྣམས་ལ་རྐུ་མ་རྒྱག་པ་སོགས་རྩ་བཞིན་འཆང་ངེ་ཉེས་དམིགས་ཐད་འགྲེལ་བརྗོད་ཀྱིས་གཞོན་སྐྱེས་རྣམ་པའི་མ་འོངས་པའི་མི་ཚེའི་ནང་རྐུ་རྫུ་སོགས་དང་ཐག་རིང་དུ་གཏོང་རྒྱུའི་ཆེད་དུ་ཡིན་ཚུལ་སོགས་གསུངས་སོང་། मैं छोटे छोटे एज पे वो लोग ड्रिंक करते हैं, स्मोक करते हैं, उन स्टूडेंट को सिखा के कि ये this is not under the Buddhism के अंदर नहीं आते हैं। ད་དུང་ཁོང་ལ་སློབ་གཉེར་འདུ་ཚོགས་ཀྱི་ལས་འགུལ་ས་གནས་གཞན་གང་དང་གང་ལ་སྤེལ་ཡོད་མེད་དང་། ལྷག་པར་དུ་ལས་འགུལ་འདི་འདྲ་བ་ཞིག་སྤེལ་བ་བརྒྱུད་བཟང་ངན་གྱི་འགྱུར་ལྡོག་སོགས་གྲུབ་འབྲས་གང་བྱུང་ཡོད་མེད་ཐད་བཅར་འདྲི་ཞུས་པར་ཁོང་ནས། ཚོགས་པ་འདིས་ལོ་གཅིག་གི་ནང་དབྱར་ཁ་དང་དགུན་ཁ་གཉིས་ལ་ལས་འགུལ་ཐེངས་གཉིས་སྤེལ་གྱི་ཡོད་ལུགས་དང་། ཐེངས་འདིར་རྒྱ་གར་བྱང་ཕྱོགས་ཇམ་མུ་དང་ཅན་དི་གར། ལྡི་ལི་བཅས་ལ་གོ་སྒྲིག་གྲུབ་ཡོད་ལུགས་དང་། བདེ་སྐྱིད་གླིང་དུ་ས་གནས་བཞི་པ་དེ་ཆགས་ཡོད་ཅེས་དང་། ཚོགས་པ་འདི་བཙུགས་ནས་ལོ་དེ་ཙམ་འགྲོ་གི་མེད་ནའང་སློབ་གཉེར་འདུ་འཛོམས་སོགས་བྱས་པ་བརྒྱུད་སྔོན་ཆང་རག་དང་མྱོས་རྫས་རིགས་མང་པོ་ཞིག་ལ་ལོངས་སུ་སྤྱོད་མཁན་ཡིན་ན། ད་ལྟའི་ཆར་དེ་དག་གཙང་མ་སྤངས་ཏེ་མི་ཚེ་དོན་ལྡན་བྱེད་མཁན་ཧ་ཅང་གི་མང་པོ་ཞིག་ཡོད་ཅེས་གསུངས་སོང་། पहले बहुत पीते थे, पहले से वो करते थे, गंदे काम करते थे, लेकिन बहुत चेंज हुआ है आज के मॉडर्न। ཐེངས་འདི་ཡི་སློབ་གཉེར་འདུ་ཚོགས་ནང་མཉམ་ཞུགས་གནང་མཁན་ས་གནས་གང་དང་གང་ནས་ཡོད་མེད་ཐད་ཁོང་ལ་བཅར་འདྲི་ཞུས་པར། ཇམ་མུ་ལ་དྭགས་སློབ་ཕྲུག་མཐུན་ཚོགས་དང་། དེ་བཞིན་ཅན་དི་གར། ལྡི་ལི། ལྡེ་ར་ལྡུན་ཁུལ་བཅས་ནས་སློབ་ཕྲུག་200་སྐོར་ཙམ་ཞིག་ཡོད་པ་དང་། དམིགས་བསལ་སྐུ་མགྲོན་གྱི་ཚུལ་དུ་ཁུ་ནུ་རིན་པོ་ཆེའམ་ཆོས་འཁོར་རིན་པོ་ཆེ། རྒྱལ་སྤྱིའི་ལ་དྭགས་ནང་པའི་མཐུན་ཚོགས་ཀྱི་ཚོགས་གཙོ། དེ་བཞིན་བདེ་སྐྱིད་གླིང་གི་ཚོགས་པ་ཁག་གི་སྐུ་ཚབ་ཀྱིས་མཉམ་ཞུགས་གནང་ཡོད་ཅེས་གསུངས་སོང་། जम्मू से भी आए हुए हैं, so outside the student बहुत सारे स्टूडेंट हैं जो उत्तराखंड से भी है, कोई इसमें मुस्लिम स्टूडेंट्स भी है। སློབ་གཉེར་འདུ་ཚོགས་ཀྱི་བྱེད་སྒོའི་རྣམ་པ་དེ་ཡང་གཙོ་བོ་གཞོན་སྐྱེས་ཚོ་དགའ་མོས་དང་དོ་སྣང་ཡོང་ཆེད། བརྙན་འཕྲིན་གྱི་ལམ་ནས་ཆང་བཏུང་བ་དང་རྐུ་མ་རྒྱག་པ་སོགས་བྱས་ན། ནང་པའི་ཆོས་ཀྱི་ཐོག་ནས་སྤང་བྱ་ཡིན་པ་ངོ་སྤྲད་པ་དང་། ལྷག་པར་དུ་ཆང་རག་དང་མྱོས་རྫས་སོགས་བེད་སྤྱོད་བྱས་པ་ལ་བརྟེན་ནས་དམ་པའི་ལྷ་ཆོས་ཕར་ཞོག་འཇིག་རྟེན་མི་ཆོས་ཀྱི་ཐོག་ནས་ཞུས་ན་མི་ཚེའི་མདུན་ལམ་བརླག་གི་ཡོད་པ་དང་། ཐ་ན་མི་གྲལ་ལ་ཡང་མི་ཚུད་པ་ཡོང་གི་ཡོད་ཚུལ་སོགས་དང་། ཆང་རག་དང་རྫུན་ཕྲ་མ་སོགས་སྤངས་པ་བརྒྱུད་མི་ཡི་སེམས་ལ་བདེ་སྐྱིད་བསྐྲུན་ཐུབ་ཀྱི་ཡོད་ཚུལ་དང་། དེ་བཞིན་ཁོར་ཡུག་གཙང་མ་ཉར་དགོས་པའི་སྐོར་དང་། སྤྱི་ཚོགས་ཕན་ཚུན་བར་མཐུན་སྒྲིལ་བྱེད་དགོས་པ་སོགས་བརྗོད་བྱར་འཁོད་པའི་བརྙན་འཕྲིན་ཞིག་བསྟན་གནང་སྟེ། སྤྱིར་བཏང་རྒྱལ་སྤྱིའི་ལ་དྭགས་ནང་པའི་མཐུན་ཚོགས་ཞེས་ལོ་ན་25་མན་ཆད་ཀྱི་ན་གཞོན་རུ་ཁག་འདི་བཞིན་ཕྱི་ལོ་2008་ལོར་ལ་དྭགས་ཚེ་དབང་ནོར་བུ་ཞུ་བ་ཞིག་གིས་གསར་འཛུགས་གནང་བ་ཡིན་པ་དང་། རྒྱུན་གཏན་ནས་ཚོགས་པ་འདིས་ནང་ཆོས་ཀྱི་རྨང་གཞི་ངོ་སྤྲད་པ་དང་། དེ་བཞིན་སྤྱི་ཚོགས་བརྡབ་གསིག་དང་མི་ཚེའི་མདུན་ལམ་བོར་བའི་གཞི་མ། ཆང་རག་སོགས་མྱོས་རྫས་རིགས་དང་རྒྱན་རྩེད་རིགས་སྤང་དགོས་པའི་སློབ་གསོ་སྤེལ་གྱི་ཡོད་ལེ་རེད་འགའ། ཐེངས་འདིར་ལྡེ་ར་ལྡུན་བདེ་སྐྱིད་གླིང་དུ་སློབ་གཉེར་འདུ་ཚོགས་སྟེང་ཆང་རག་གི་ཉེས་དམིགས་སུ་འཁོད་པའི་ གློག་བརྙན་གཟིགས་འབུལ་དང་མཇུག་ཏུ་ལྡེ་ར་ལྡུན་ཁུལ་གྱི་ལ་དྭགས་སློབ་ཕྲུག་མཐུན་ཚོགས་ཀྱི་ཚོགས་གཙོ་ལགས་ནས་བོད་པའི་གཞོན་སྐྱེས་ཚོ་སྐད་ཆ་བསྐུལ་བའི་ནང་ང་ཚོ་གནས་སྐབས་རིང་རྒྱལ་ཁོངས་མ་འདྲ་བ་ཙམ་ལས་མི་རིགས་དང་ཆོས་དང་རིག་གཞུང་གཅིག་པ་ཡིན་པ་དང་ལྷག་པར་དུ་གཞོན་སྐྱེས་གཅིག་པ་ཡིན་པའི་ཆ་ནས་རྣམ་པ་ཚོས་མི་ཚེ་དོན་དང་ལྡན་པ་ཞིག་སྐྱེལ་རོགས་གྱིས་ཞེས་གསུངས་སོང་། अगर यूथ सब एक हो तो मतलब अपने बुद्धिज्म को भी डेवलप कर सकते हैं। अगर यूथ के अंदर ऐसा जज्बा नहीं होते तो हम नहीं कर सकते। ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། རྒྱ་ནག་གིས་བོད་ལ་མཁྲེགས་པོ་དམ་དྲག་བྱས་དོན་ནི་བོད་ཀྱི་ཆུ་དང་བོད་ཀྱི་གཏེར་རྫས་བཅས་ལ་གཙོ་བོ་དམིགས་ཡོད་པ་བརྗོད་འདུག་ཕྱི་ཚེས་8་ཉིན་The Manila Times ཞེས་པའི་ཧྥི་ལི་པིན་ཚགས་པར་རྙིང་ཤོས་དེ་གི་རྩོམ་པ་པོ་Gale H. Santos གིས་བྲིས་པའི་འགོ་བརྗོད་དུ་རྒྱ་ནག་གིས་བོད་ལ་མཁྲེགས་པོ་དམ་དྲག་བྱས་དོན་ཅི་ཡིན་ཞེས་པའི་དཔྱད་རྩོམ་དེ་འགོད་སྤེལ་བྱས་ཡོད་ཅིང་། དེའི་ནང་རྩོམ་པ་པོས་ཐོག་མར་རྒྱ་ནག་གིས་ནུབ་ཕྱོགས་ཀྱི་ཁྱིམ་མཚེས་བོད་དེ་བཞིན་1271ནས་1368བར་གྱི་ཡོན་རྒྱལ་རབས་སྐབས་དང་དེ་ནས་ཡང་བསྐྱར་དུ་1958ནས་1959སྐབས་སུ་ད་ཡོད་གོང་ས་སྐུ་ཕྲེང་14པ་ཏཱ་ལའི་བླ་མ་མཆོག་གི་དབུ་ཁྲིད་འོག་རང་སྲིད་རང་སྐྱོང་གི་ནུས་པ་ཡིན་མིན་ལ་མ་ལྟོས་པར་ཐེངས་གཉིས་ལ་བཙན་འཛུལ་བྱས་ཡོད་པ་རེད་ཅེས་བརྗོད་པ་དང་སྦྲགས། བོད་དེ་བཞིན་ཚན་རིག་པས་ཆུ་མཛོད་ཡིན་ཞེས་བརྗོད་བཞིན་ཡོད་པ་ལྟར་མཐོ་སྒང་བོད་ནས་འབབ་པའི་ཆུ་ནི་ཨེ་ཤ་ཡ་ནང་གི་ཆུ་ཆེན་མང་པོ་གི་འབྱུང་ཁུངས་ཡིན་པ་མ་ཟད། རྒྱ་ནག་གི་ཆུ་ཆེན་གཉིས་ཀྱི་འབྱུང་ཁུངས་གཙོ་བོ་ཡང་ཡིན་ལྟར་ལོ་རེ་ལ་འཆར་གཞི་ཆེན་པོ་དགོས་ཀྱི་ཡོད་པ་དང་། དེས་རྒྱ་ནག་གཞུང་གིས་རྒྱལ་སྤྱི་གི་དཔལ་འབྱོར་སྟོབས་ཤུགས་ཆེ་ཤོས་དང་དམག་དོན་སྟོབས་ཤུགས་ཆེ་ཤོས་ཨ་རི་དང་འགྲན་བསྡུར་ཡོང་ཆེད་རྒྱ་ནག་གི་ནང་ཟོག་ཐོན་པ་ཇེ་མཐོར་གཏོང་བཞིན་པ་དང་འབྲེལ་བ་ཡོད་པ་དང་། དེ་མིན་ཡང་རྒྱ་ནག་གིས་བོད་དེ་ནམ་ཡང་ལྷོད་ཡངས་མི་གཏོང་བ་གི་རྒྱུ་མཚན་ནི། བོད་རྒྱལ་ཁབ་དེ་གི་ནང་རང་བྱུང་གི་ཐོན་རྫས་ཧ་ཅང་ཕྱུག་པོ་ཡིན་ཞིང་དེའི་ནང་གསེར་དང་དངུལ། ཟངས། ལྕགས། དེ་བཞིན་ཡུ་རེ་ནི་ཡམ་ཟེར་བའི་རྡུལ་ཕྲན་མཚོན་ཆ་ལ་མཁོ་བའི་འོད་འཕྲོ་གི་ལྕགས་རིགས། ཁམས་རྫས། ཟེ་ཏུག་ལྕགས་རྡོ་ལ་སོགས་པ་ཡོད་པས་དེ་དག་གིས་རྒྱ་ནག་གི་བདེ་སྲུང་ནུས་པ་གོང་མཐོར་དང་དམག་དོན་སྟོབས་ཤུགས་རྒྱ་ཆེ་སྤེལ་ཐབས་ལ་ཧ་ཅང་ཕན་ཐོགས་ཡོད་པ་བརྟེན་ནས་རེད་ཅེས་བརྗོད་འདུག་བྱས་ཙང་དེ་གི་ནང་རྩོམ་པ་པོས་མུ་མཐུད་དུ་དེང་སང་རྒྱ་ནག་གིས་ཨེ་ཤ་ཡ་ནང་ཆུ་ཆེན་དགུ་བོ་གི་འབྱུང་ཁུངས་བོད་ཀྱི་ཆུ་ཆེན་ཁག་གི་ཆུ་བོ་གི་འབབ་རྒྱུག་ལ་དམ་དྲག་དང་ཡང་ན་ཆུ་མཛོད་བརྒྱབ་ནས་རྒྱ་ནག་ནང་ཁུལ་གྱི་ཞིང་ལས་དང་ཉ་ལས། བཟོ་ལས་སོགས་ལ་ཆུ་མང་ཙམ་མཁོ་སྤྲོད་གནང་བཞིན་པ་དེས་ཁྱིམ་མཚེས་རྒྱལ་ཁབ་ཁག་ལ་དཀའ་ངལ་ཆེན་པོ་ཞིག་སྤྲད་ཀྱིན་ཡོད་པ་དང་མ་འོངས་གནད་དོན་དེས་དམག་འཁྲུག་ཡོང་བའི་འབྱུང་རྐྱེན་ཞིག་ཆགས་སྲིད་པ་ཉེན་བརྡ་ཡང་བཏང་འདུག་ཡང་ཧོང་ཀོང་གི་འགྲོ་བ་མིའི་ཐོབ་ཐང་ལས་འགུལ་བ་ཚོས་རྒྱ་ནག་གཞུང་གིས་ཆབ་སྲིད་བཙོན་པ་རྣམས་གློད་གྲོལ་གཏོང་དགོས་པ་དང་བཙོན་འཇུག་དང་དོ་དམ་འོག་ཡོད་པ་རྣམས་ལ་ཁྲིམས་རྩོད་པ་དང་ཐུག་འཕྲད་བྱེད་དུ་བཅུག་དགོས་པའི་དགོས་འདུན་བཏོན་ནས་རྔམ་སྟོན་ལས་འགུལ་ཞིག་སྤེལ་ཡོད་འདུག་ཕྱི་ཚེས་7ཉིན་ཧོང་ཀོང་གི་གསར་འགྱུར་བརྒྱུད་ལམ་ཁག་གི་ཐོག་གནས་ཚུལ་སྤེལ་བའི་ནང་ཧོང་ཀོང་ནང་ཡོད་པའི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ཚོགས་པ་དང་མང་གཙོ་དོན་གཉེར་བ་གི་ཚོགས་སྡེ་ཁག་དེ་བཞིན་ཧོང་ཀོང་གི་གྲོས་ཚོགས་འཐུས་མི་ཁག་བཅས་ཀྱིས་ཟུང་འབྲེལ་ཐོག་ནས་ཧོང་ཀོང་ནང་ཡོད་པའི་རྒྱ་ནག་འབྲེལ་མཐུད་ལས་ཁུངས་བདུན་ལ་རྒྱ་ནག་གཞུང་གིས་འཛིན་བཟུང་དང་བཀག་ཉར་བྱེད་བཞིན་པའི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་དགོས་པའི་དགོས་འདུན་བཏོན་ཡོད་འདུག་དེ་རིང་གི་དམིགས་བསལ་གསར་འགྱུར་ནང་འགྲོ་བ་མིའི་ཐོབ་ཐང་ཚོགས་སྡེ་ཁག་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་སོག་པོ་མི་རིགས་ཀྱི་འགྲོ་བ་མིའི་ཐོབ་ཐང་ལ་ཐུགས་ཁུར་དགོས་པའི་འབོད་སྐུལ་ཞུས་ཡོད་སྐོར་ཨ་སྒྲོན་གྱིས་གནས་ཚུལ་ཕྱོགས་སྒྲིག་བྱས་པ་གསན་རོགས་ཞུ། དེ་ཡང་ཕྱི་ཕྱོགས་སུ་ཡོད་པའི་འགྲོ་བ་མི་ཡི་ཐོབ་ཐང་ཚོགས་པ་གིས་སྙན་ཞུ་ཞིག་འབུལ་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ། རྒྱ་ནག་གཞུང་གིས་སོག་པོ་མི་རིགས་ཚོ་གི་འགྲོ་བ་མི་ཡི་ཐོབ་ཐང་ལ་རྡོག་རོལ་གཏོང་དང་གཏོང་བཞིན་ཡོད་པའི་གནད་དོན་གྱི་ཐོག་ལ་ཐུགས་ཁུར་དགོས་པའི་འབོད་སྐུལ་ཞུས་ཡོད་སྐོར་འདི་ག་ཡི་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་ནས་གནས་ཚུལ་སྤེལ་ཡོད་འདུག་དེ་ཡང་ཟླ་བ་ཨ་རིའི་ཕྱི་ཚེས་2ཀྱི་ཉིན་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་ནང་ལ་རྟེན་གཞི་བྱས་པའི་ལྷོ་སོག་པོ་ཡི་འགྲོ་བ་མི་ཡི་ཐོབ་ཐང་ཞིབ་འཇུག་ལྟེ་གནས་ཁང་གི་འགན་འཛིན་ཨན་ཧ་པ་ཁྲུ་ལགས་ཀྱིས་ཁ་པར་བརྒྱུད་ནས་དབྱིན་སྐད་ཀྱི་ཐོག་ནས་འདི་ག་ཡི་རླུང་འཕྲིན་ཁང་ལ་བཤད་དོན། The grassland is destroyed. The local people have to give way to move. ཁོང་གིས་ཟེར་ན། འདི་ལོ་ཕྱི་ཟླ་11པ་ཡི་ནང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མི་ཡི་ཐོབ་ཐང་སྐོར་གྱི་ལོ་འཁོར་ཚོགས་ཆེན་ཐེངས་31པ་དེ་འཚོགས་རྒྱུ་ཡིན་པ་དང་སྟབས་བསྟུན་ནས། ཉེ་ཆར་ཕྱི་ཟླ་3པ་ཡི་ནང་གོང་ཞུས་སོག་པོ་མི་རིགས་ཀྱི་འགྲོ་བ་མི་ཡི་ཐོབ་ཐང་ཞིབ་འཇུག་ལྟེ་གནས་ཁང་དང་། གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་བཅས་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མི་ཡི་ཐོབ་ཐང་ལས་དོན་ཁང་ལ། རྒྱ་ནག་གཞུང་གིས་ལྷོ་སོག་པོ་ཡི་མི་རིགས་ཚོ་གི་འགྲོ་བ་མི་ཡི་ཐོབ་ཐང་རྡོག་རོལ་གཏོང་བཞིན་ཡོད་པའི་གནད་དོན་གྱི་ཐོག་ལ་ཐུགས་ཁུར་དགོས་པའི་སྙན་ཞུ་འབུལ་ཡོད་པ་རེད། སྙན་ཐོ་དེ་ཡི་ནང་འཁོད་ན། རྒྱ་ནག་གཞུང་གིས་ལག་བསྟར་བྱེད་བཞིན་ཡོད་པའི་མི་རིགས་གནས་སྤོ་དང་ལྷོ་ཕྱོགས་གསར་གཏོད། དེ་བཞིན་རྒྱུད་གཅིག་ལམ་གཅིག་ཞེས་པའི་སྲིད་ཇུས་དེ་དག་གིས་སོག་པོ་འབྲོག་པ་མི་རིགས་ཚོ་ཡི་རྩྭ་ཐང་དང་མི་རིགས་ཀྱི་སྲོལ་རྒྱུན་ལྡན་པའི་འཚོ་གནས་བྱེད་སྟངས་སོགས་ལ་ཤུགས་རྐྱེན་དང་གཏོར་བཤིག་ཚབས་ཆེན་ཕོག་ཡོད་པ་རེད། རྒྱ་ཧན་མི་རིགས་ཚོ་གིས་ཚོང་གཉེར་བྱེད་པའི་གཏེར་ཁ་སྔོག་འདོན་གྱི་ལས་ཁུངས་དང་། དེ་བཞིན་ཞིང་ལས་བདེ་སྐྱོང་ལས་ཁུངས་སོགས་ཀྱིས་སོག་པོ་མི་རིགས་ཀྱི་རྩྭ་ཐང་མང་པོ་ཞིག་གཡོ་འཕྲོག་བྱས་པ་མ་ཟད། ཁོར་ཡུག་འབག་བཙོག་བཟོས་ནས་ཁུལ་དེའི་སོག་པོ་མི་མང་ཚོ་གི་བདེ་ཐང་ལ་ཉེན་ཁ་ཆེན་པོ་བཟོ་བཞིན་ཡོད་པས། མི་མང་པོ་ཞིག་ས་ཆ་གཞན་དུ་སྤོ་དགོས་བྱུང་ཡོད་པའི་གནས་ཚུལ་བཀོད་ཡོད་པ་རེད། སྐུ་ཞབས་ཨན་ཧ་པ་ཐི་ལགས་ཀྱིས་རྒྱ་ནག་གཞུང་གི་དཔོན་རིགས་ཚོ་གིས་གཏན་འབེབས་བྱས་པའི་སོག་པོ་རང་སྐྱོང་མི་རིགས་ཁུལ་དུ་གཏེར་ཁ་གང་བྱུང་སྔོག་འདོན་ཆོག་པའི་སྲིད་ཇུས་དེ་གིས་ཁུལ་དེའི་སོག་པོ་མི་མང་ཚོ་ཡི་ཁེ་ཕན་ལ་གྱོང་གུན་ཚབས་ཆེ་བཟོ་བཞིན་ཡོད་པ་དང་ཆབས་ཅིག་སོག་པོ་མི་རིགས་ཀྱི་འགྲོ་བ་མི་ཡི་ཐོབ་ཐང་ལ་བརྩི་མེད་གཏོང་ཡོད་ལ། ཁོ་ཚོ་ཡི་ཐོབ་ཐང་སྲུང་སྐྱོབ་པ་ཚོ་གཞུང་གིས་འཇུ་བཟུང་བཀག་ཉར་བྱས་ནས་ཁྲིམས་ཐག་གཅོད་ཀྱི་ཡོད་པ། དཔེར་ན་ང་ཚོ་ཤེས་རྟོགས་བྱུང་བ་ནི་ཟླ་བ་གཅིག་ལྷག་ཙམ་གྱི་སྔོན་ལ་རྒྱ་ཧན་མི་རིགས་ཚོ་གིས་ས་ཞིང་འཕྲོག་པའི་སོག་པོ་འབྲོག་པ་མི་མགོ་35གིས་ངོ་རྒོལ་བྱས་པའི་དབང་གིས་ཁོང་ཚོ་འཇུ་བཟུང་བྱས་ནས་དུས་ཡུན་ཟླ་བ་6ནས་ལོ་5ཡི་བར་གྱི་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་སྐོར་ངོ་སྤྲོད་བྱས་ཡོད་པ་རེད། ཡང་གནད་དོན་དེ་ཡི་སྐོར་དུས་རྒྱུན་དུ་གྲངས་ཉུང་མི་རིགས་ཀྱི་གནད་དོན་གྱི་ཐོག་ལ་དོ་སྣང་བྱེད་མཁན་ཨ་རིའི་མ་རི་ལན་ཌི་མངའ་སྡེའི་ནང་གི་གཙུག་ལག་སློབ་གྲྭ་ཡི་དགེ་རྒན་ཆེན་མོ་བ་མ་ཧ་ཡུན་གྱིས་གསུངས་ན། 你在这个边疆少数民族地区，你一旦出现这些问题以后，他会马上把你这跟恐怖主义啊、分裂主义啊、这个国际势力啊联系起来啊，来掩盖他的这些这个腐败呀，或者资源掠夺呀。 ཁོང་གིས་ཟེར་ན་རྒྱ་ནག་ནང་གི་མཐའ་མཚམས་གྲངས་ཉུང་མི་རིགས་ས་ཁུལ་དུ་གནས་ཚུལ་དེ་ཡི་རིགས་བྱུང་བའི་སྐབས་སུ་རྒྱ་ནག་གཞུང་གི་དཔོན་རིགས་ཚོ་གིས་ལམ་སང་འཇིགས་སྐུལ་དྲག་སྤྱོད་པ་དང་ཁ་བྲལ་རིང་ལུགས་པ། རྒྱལ་སྤྱི་ཡི་གནས་བབ་སོགས་དང་འབྲེལ་བ་བྱས་ནས་ཁོ་རང་ཚོ་ཡི་ལྐོག་ཟ་རུལ་སུངས་དང་རྒྱུ་ནོར་ཧམ་འཕྲོག་བྱས་པའི་བྱ་སྤྱོད་དེ་བཀབ་ཐབས་བྱེད་ཀྱི་ཡོད་པ་རེད་ཟེར་གསུངས་ཡོད་པ་རེད། ཅེས་དེ་རིང་དམིགས་བསལ་གསར་འགྱུར་དེ་སྙན་སྒྲོན་འོག་མ་ཨ་སྒྲོན་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་ཉན་པར་བཀའ་དྲིན་ཆེ། རྣམ་པ་ཚོ་ད་ལྟ་གསན་བཞིན་པ་འདི་ནི་ཁམས་སྐད་ཀྱི་ལས་རིམ་ཁག་ཡིན། གལ་སྲིད་རྒྱ་ནག་སྐམ་ས་ནས་ཐའེ་ཝན་ལ་དྲག་པོ་གི་དཔུང་འཇུག་བྱས་ན། ཐའེ་ཝན་གྱི་ན་གཞོན་7%གྱི་དམག་མི་ལ་ཞུགས་ནས་རྒྱལ་ཁབ་སྲུང་སྐྱོབ་བྱེད་རྒྱུ་གི་རྣམ་པ་བསྟན་འདུག་ཧང་ཀང་ཀི་ཞིག་གི་ཉིན་རེའི་ཚགས་པར་གྱིས་དེ་རིང་གནས་ཚུལ་སྤེལ་བར་གཞིགས་ན། ཐའེ་ཝན་དམངས་གཙོ་ཐེབས་རྩ་ལྷན་ཁང་གིས་ཆབ་སྲིད་སློབ་གྲྭ་ཆེན་པོ་གི་ཉམས་ཞིབ་ཁང་ལ་འགན་འཁྲི་མངགས་བཅོལ་བྱས་པ་ལྟར། ཐའེ་ཝན་གྱི་ན་གཞོན་གྱི་ཁྲོད་དམངས་གཙོ་གི་ལམ་ལུགས་དང་མཚོ་འགག་གཉིས་ཀྱི་འབྲེལ་བ། དེ་བཞིན་ཐའེ་ཝན་གྱི་བདེ་འཇགས་འགོག་སྲུང་གི་ཆེད་སེམས་བཅས་ཀྱི་ཐད་བསམ་ཚུལ་བརྟག་དཔྱད་བཅས་བྱས་པ། 23.5%་གིས་རང་བཙན་ལ་རྒྱབ་སྐྱོར་བྱས་པ་དང་། 10.4%་གིས་མཚོ་འགག་གཉིས་གཅིག་གྱུར་ལ་རྒྱབ་སྐྱོར། 65.5%་གིས་མཚོ་འགག་གཉིས་བར་ད་ལྟ་གི་གནས་སྟངས་རང་འཇགས་གནས་རྒྱུ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་ཤེས་རྟོགས་བྱུང་བ་དང་། གལ་སྲིད་རྒྱ་ནག་སྐམ་ས་ཆེན་པོ་ནས་ཐའེ་ཝན་ལ་དྲག་པོ་བཙན་འཛུལ་བྱས་ན། ཐའེ་ཝན་སྲུང་སྐྱོབ་ཆེད་ཐའེ་ཝན་ན་གཞོན་གྱིས་དམག་མི་ལ་ཞུགས་ནས་ཐའེ་ཝན་སྲུང་སྐྱོབ་བྱེད་འདོད་མཁན་70%་ཙམ་ཟིན་གྱི་ཡོད་པ་རེད། ཐའེ་ཝན་གྱི་དམངས་གཙོ་ཐེབས་རྩ་ལྷན་ཁང་གི་ལག་བསྟར་འགན་འཛིན་ཞུས་སན་ཅིན་གྱིས་ད་རེས་ཞིབ་འཇུག་བྱས་པའི་འབྲས་བུ་ལས་ཐའེ་ཝན་གྱི་ན་གཞོན་གྱིས་དམངས་གཙོ་གི་རིན་ཐང་ལྟ་བ་དང་། དེ་བཞིན་རང་ཉིད་སྲུང་སྐྱོབ་དང་འགོག་སྲུང་བྱེད་པའི་སེམས་ཤུགས་ཆེན་པོ་ཡོད་པ་སོགས་མངོན་གྱི་ཡོད་པའི་དབྱེ་ཞིབ་བྱས་འདུག་ཡང་བྱང་ཀོ་རི་ཡ་གི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་རྡུལ་ཕྲན་མཚོན་ཆ་གཏོར་རྒྱུ་ཆ་རྐྱེན་བཏོན་ཡོད་འདུག་ཧྥ་རན་སིའི་རྒྱ་ཡིག་དྲ་གནས་ཐོག་དེ་རིང་སྤེལ་བའི་གནས་ཚུལ་ལ་གཞིགས་ན། བྱང་ཀོ་རི་ཡ་གི་འགོ་ཁྲིད་ཀིམ་ཇོང་ཨུན་དང་ལྷོ་ཀོ་རི་ཡ་གི་སྲིད་འཛིན། ཨ་རི་གི་སྲིད་འཛིན་བཅས་ཀྱིས་ལྷོ་བྱང་ཀོ་རི་ཡ་གི་ཆེས་མཐོའི་འགོ་ཁྲིད་ལྷན་ཚོགས་དང་བྱང་ཀོ་རི་ཡ་དང་ཨ་རིའི་བར་གྱི་ཆེས་མཐོའི་ལྷན་ཚོགས་ཀྱི་ཚོགས་པ་ཉེ་བའི་སྐབས་དེར་ཉི་ཧོང་གི་བརྒྱུད་ལམ་ཐོག་གནས་ཚུལ་སྤེལ་བ། བྱང་ཀོ་རི་ཡ་གི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་རྡུལ་ཕྲན་གོ་མཚོན་གཏོར་རྒྱུ་ལ་ཆ་རྐྱེན་བཏོན་པའི་ནང་། ཨ་རིས་ཀོ་རི་ཡ་གི་ཚད་ལེན་ནས་ཕྱིར་འཐེན་བྱེད་དགོས་པ་དང་། ལྷོ་ཀོ་རི་ཡ་སྲུང་སྐྱོབ་བྱེད་ཆེད་ཀྱི་རྡུལ་ཕྲན་གོ་མཚོན་གྱི་སྲུང་སྐྱོབ་ཕྱིར་འཐེན་བྱེད་དགོས་པ། ཞི་བའི་གི་གྲོས་ཆིངས་འཇོག་དགོས་པ། དེ་བས་ཀིམ་ཇོང་ཨུན་གྱི་ཁྱིམ་ཚང་བདེ་འཇགས་ལ་འགན་ལེན་བྱེད་དགོས་པ་བཅས་ཚུད་ཡོད་པ་རེད། མཐའ་མཇུག་ཏུ་དེང་དུས་བོད་ཀྱི་དཔལ་འབྱོར་ཞེས་པའི་ལེ་ཚན་དེ་བློ་བཟང་ལགས་ཀྱིས་ཕྱོགས་སྒྲིག་བྱས་པ་གསན་རོགས་ཞུ། ཉན་མཁན་རྣམ་པ་ཚོ། ད་རེས་ང་ཚོ་དེང་དུས་བོད་ཀྱི་དཔལ་འབྱོར་ཞེས་པའི་གི་ལེ་ཚན་ནང་། བོད་ཀྱི་སྲོལ་རྒྱུན་གྱི་སྨན་འདི་བཟོ་དུས། སྨན་དེ་ལ་ཚད་དང་ལྡན་པ་ཞིག་དང་། རྒྱུ་ཆ་དེ་ཡང་ཚད་དང་ལྡན་པ་ཞིག་དགོས་པ་མ་ཟད། བླ་མ་དང་སྤྲུལ་སྐུ་རྣམས་ཀྱིས་སྨན་བཟོ་ཚར་དུས། སྨན་སྒྲུབ་ཀྱི་གཞི་རིམ་ཚོགས་དགོས་པ་དེ་ཡང་གལ་ཆེན་པོ་ཞིག་ཡིན་པ་དང་། དེ་དང་ཆབས་ཅིག་སྨན་བཟོ་སྐྲུན་བྱེད་པའི་སྐབས་ལ། བཟོ་ས་ཡི་ཡོ་ཆས་དེ་ཚོ་ཡང་སྲོལ་རྒྱུན་གྱི་ལག་ཆ་བེད་སྤྱོད་གཏོང་དགོས་པ་དེ་ཡང་གལ་ཆེན་པོ་ཞིག་ཡིན། དེ་འདྲ་གི་ཆ་རྐྱེན་ཚང་མ་དེ་འཛོམས་པ་ཡིན་ན། དེ་ལ་བོད་སྨན་ཚད་ལྡན་ཞིག་འབོད་ཆོག་གི་རེད། དེ་འདྲ་ཡི་བོད་སྨན་དེ་སྨན་ཁང་མང་པོ་གི་མ་རག་པའི་གི་དཀའ་ངལ་ཡིན་པ་ལས། བོད་སྨན་འཚོང་མི་ཐུབ་པའི་གི་དཀའ་ངལ་མེད་པ་སོགས་ཀྱི་གི་སྐོར་ད་རིང་གི་ལེ་ཚན་འདི་ཡི་ནང་ལ་རྣམ་པ་ཚོ་ལ་ཞུ་གི་ཡིན། དེ་ཡང་རྫོང་སར་སྨན་ཁང་ནང་ལ་ས་གནས་ཀྱི་ནད་པ་ཙམ་མ་ཡིན་པར་ས་ཐག་རིང་པོ་ནས་ཡོང་མཁན་ཡང་མང་པོ་ཡོད་པར་བརྟེན། ས་ཐག་རིང་པོ་ནས་ནད་པ་མང་པོ་ཡོད་ས་གི་ས་གནས་ཁག་ལ་སྨན་པ་གསོ་སྐྱོང་བྱས་ནས་གི་སྨན་པ་ལོ་5་ཙམ་སྦྱོང་ཚར་དུས། ས་གནས་དེ་ཚོ་ནང་ལ་ཕར་གཏོང་ནས་གི་ས་གནས་རང་ནས་སྨན་བཅོས་བྱས་ནས་གི་ས་ཐག་རིང་པོ་ཆུ་ཚོད་9་ཙམ་རྟ་བཅར་ནས་གི་ཡོང་མི་དགོས་པས། ས་གནས་མི་མང་ཚོ་ལ་དཀའ་ངལ་མང་པོ་སེལ་ཐུབ་ཡོད་པ་རེད་ལ། རྒན་བློ་གྲོས་ཕུན་ཚོགས་ལགས་ཀྱིས་གི་སྨན་ཁང་དེ་ཡི་གི་དམིགས་ཡུལ་གཙོ་བོ་དེ་མི་མང་ལ་ཕན་བདེ་སྒྲུབ་རྒྱུ་དེ་ཡིན་པ་སྐོར་ཁོང་གིས་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། བོད་ཀྱི་སྨན་གྱི་ནད་པ་ལྟ་རྒྱུ་གི་གྲངས་ཀ་དེ་ད་ལྟ་སྨན་ཁང་འདིའི་ནང་ནས་འོང་གི་དེ་70་དང་80་དེ་འདྲ་ཡོད་ས། བརྟག་དཔྱད་ལས་ཚེ་འོང་དགོས་ས་ཞིག་ད་ལྟ་དཔེར་ན་འཛིན་ཁོག་གི་ས་ཆ་སྔ་མོ་སྣ་ཟེར་འདི་འདྲ་ཞིག་འབྲོག་པ་ནང་ཚོ་འོང་དུས་ཆུ་ཚོད་9་ལ་བརྟག་དཔྱད་འོང་དགོས་ས་དེ་འདྲ་ནི་དེ་ཚོ་གི་སྨན་ནད་པ་དེ་ཚོ་ད་ཁོ་ཚོ་དཀའ་ངལ་འཕྲད་དུས་ཁོ་ཚོ་གི་མི་འདི་ལས་འོང་སྨན་པ་གསོ་སྐྱོང་བྱེད་ལོ་5་ཙམ་ཞིག་སྨན་པ་རེད་ཚར་དུས་འོང་ཁོ་ཚོ་གི་ས་ཆ་ལ་ཕར་སྨན་ཁང་དེ་འདྲའི་བཟོ། དེ་འདྲ་བྱས་ལས་ཚེ་ད་ལྟ་ཁོ་ཚོ་ཚ་ལ་འོ་དེ་ཁ་ཤས་ཅིག་ལས་ས་ཆ་ཁ་ཤས་ཅིག་ལས་ད་འོང་ཐག་རིང་པོ་ཉི་མ་རྟག་པར་རྒྱུག་མི་དགོས་མོད། སྨན་ཁང་ཆུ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 ང་དེ་འདྲ་ཁོ་རང་ས་ཆ་ཁོ་རང་ས་ཕར་རྒྱག་ལས་ཚེ་དེ་སྨན་པ་གསོ་སྐྱོང་བྱེད་དགོས་ཡ་ལ། ངེད་ཚོ་ཅིག་སྒེར་རྩིས་ཤིག་ལས་ཀ་འདྲ་ཞིག་རེད་ལ། རྒན་བློ་གྲོས་ཕུན་ཚོགས་ལགས་ཀྱིས་གི་སྨན་པ་གསོ་སྐྱོང་བྱས་པ་ཙམ་མ་ཡིན་པར། བོད་མི་ནད་པ་མང་ཤོས་ཀྱི་ས་ཁུལ་ཁག་ནང་ལ་སྨན་ཁང་རྒྱག་པ་སོགས་ཀྱི་གི་དགེ་རྩ་ཡང་མང་པོ་ཞིག་སྒྲུབ་ཀྱི་ཡོད་པ་དང་། ཁོང་གི་ཉེ་འཁོར་ལ་སྨན་ཁང་གསུམ་ཙམ་དང་། དེ་བཞིན་ཡུན་ནན་སོགས་ཀྱི་གི་ས་ཁུལ་ཁག་ནང་ལ་ཡང་སྨན་པ་15་ཙམ་རྒྱག་རྒྱུ་གི་འཆར་གཞི་ཡོད་པ་རེད་འགི། དེའི་སྐོར་ལ་རྒན་བློ་གྲོས་ཕུན་ཚོགས་ལགས་ཀྱིས་གི་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། སྨན་ཁང་ད་ལྟ་སྔོན་དང་རྗེས་ཚ་ཟིག་དེ་སྨན་ཁང་ད་ལྟ་ཆུང་ཆུང་དེ་འདི་ཤི་ཉེ་སྐོར་ལ་གསུམ་ཙམ་ཅིག་ཡོད། དེ་ནས་ད་ལོ་དེ་ཕྱི་གཉིས་ཀྱི་བར་ལ་ད་སྨན་ཁང་15་དེ་འདྲ་རྒྱག་ཅིག་གི་ཆགས་ཀྱི་ཡོད། དེ་ནས་རྒན་བློ་གྲོས་ཕུན་ཚོགས་ལགས་ཀྱིས་གི་སྨན་བཟོ་ས་གི་རྒྱུ་ཆ་དེ་ཡང་བོད་མཐོ་སྒང་གི་སྨན་རྩྭ་གཞི་ལ་བཞག་པའི་གི་ཐོག་ནས་རྒྱ་གར་སོགས་ནས་གི་སྨན་རྩ་ཆེན་ཁག་ཉོ་སྒྲུབ་བྱེད་ཀྱི་ཡོད་པ་རེད། དེའི་གི་སྐོར་ལ་རྫོང་སར་བོད་སྨན་བཟོ་གྲྭ་ཁང་ནང་ལ་ཕོ་གསར་ཞིག་གིས་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། ལོ་23་ཡིན་ལ། 23་ཡིན། འདི་སྨན་འདི་ཕར་བཟོ་འདི་ཟེར། འདི་སྨན་པ་དེ་མང་ཆེ་བ་དེ་ནི་བོད་ཀྱི་ད་བོད་ས་ཁ་ཤས་དེ་མི་ས་མཐོ་ས་ཤས་དེ་མི་དེ་འདྲ་རེད་ལ། དེ་ནི་འགའ་རེ་འགའ་རེ་ཕར་རྒྱ་གར་ནས་ཚུར་ཁུངས་མི་དང་དེ་ནི་རྒྱ་ནག་ནས་ཡར་ཁུངས་མི་འདྲ་དེ་འདྲ་ཡོད་རེད་ལ། དེ་ནི་རྫོང་སར་བོད་སྨན་བཟོ་གྲྭ་ཁང་ནང་ལ་ཕ་ཡུལ་ལི་ཐང་ནས་ཡིན་པའི་ཕོ་གསར་ཞིག་གིས་ཁོང་གི་ལས་ཀ་གཙོ་བོ་དེ་སྨན་འཐག་རྒྱུ་དེ་ཡིན་པ་དང་། སྐབས་དེ་ལ་ཁོང་གིས་རིན་ཆེན་ཁྲི་རྒྱུ་ནོར་དངུལ་བལྟ་བཞིན་པའི་གི་སྐབས་ལ་ཁོང་གིས་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། ངའི་ཕ་ཡུལ་ལ་དྭགས་རེད། ཨོ་ད་ལོ་1་གྲངས་ཟིག་རེད། ང་ཚོའི་ལས་ཀ་ད་གཙོ་ཆེ་འདི་ལྟ་རྒྱུ་དེ་ནི་རེད། འདི་རིན་ཆེན་ཁྲི་རྒྱུ་ཉར་དགོས། ཡང་བོད་སྨན་བཟོ་གྲྭ་ནང་ལ་སྨན་ཐུན་རྒྱག་མཁན་སྡེ་དགེ་སྨན་ཤོད་ནས་ཡིན་པའི་གི་བུ་མོ་ཞིག་གིས་ཁོང་རྫོང་སར་སྨན་ཁང་ནང་ལ་ལས་ཀ་བྱས་ནས་གི་ལོ་བཅུ་གྲངས་ཤིག་འགྲོ་གི་ཡོད་པ་དང་། ཁོང་རྣམས་ཀྱིས་གི་ཉི་མ་གཅིག་ལ་སྨན་ཐུན་སྟོང་ཕྲག་ཁ་ཤས་རྒྱག་ཐུབ་ཀྱི་ཡོད་པ་སོགས་ཀྱི་སྐོར་ཁོང་གིས་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། ཕ་ཡུལ་སྨན་ཤོད་རེད། འོ་ནི་ལྕགས་ཀྱི་རི་ཐར། ནི་ལྕགས་ཀྱི་ཅི་རེད། ཉི་མ་རེ་རེ་ལ་སྟོང་ཕྲག་ཁ་ཤས་རྒྱག་ཐུབ་རེད། ཡང་བོད་སྨན་འདི་སྲོལ་རྒྱུན་གྱི་ཚད་དང་ལྡན་པ་ཞིག་དགོས་ན། སྨན་བཟོ་ཚར་བའི་གི་རྗེས་སུ་སྨན་སྒྲུབ་གནང་དགོས་པ་དེ་ཡང་གལ་ཆེན་པོ་ཞིག་ཡིན་པར་བརྟེན། རྒན་བློ་གྲོས་ཕུན་ཚོགས་ལགས་ཀྱིས་གི་བླ་མ་དང་སྤྲུལ་སྐུ་རྣམས་གདན་འདྲེན་ཞུས་ནས་གི་སྨན་སྒྲུབ་སོགས་ཀྱི་གི་སྲོལ་རྒྱུན་གྱི་བོད་སྨན་གྱི་བྱེད་སྒོ་ཁག་ཆ་ཚང་གནང་གི་ཡོད་པ་རེད། དེ་ནི་སྡེ་དགེ་རྫོང་སར་སྨན་ཁང་ནང་ལ་སྨན་སྒྲུབ་གནང་ས་ནང་ལ་ལས་ཀ་བྱེད་མཁན་གྱི་ཕོ་གསར་ཞིག་གིས་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། འདི་སྨན་སྒྲུབ་ས་རེད། སྨན་བཟོ་ཚར་དུས་སྒྲུབ་ས་དེ། སྒྲུབ་མཁན་གཙོ་བོ་དེ་འདི་རྒན་པ་ཞིག་གྲྭ་པ་ན་ཡོད་རེད། མཁན་པོ་སྤྲུལ་སྐུ་དེ་ན་ཡོད་རེད། དེ་ད་ལྟ་ཁོ་ཚོ་ཡང་ན་དབང་ཤེད་ས་འགྲོ་རེད་ཚེ་ཡིད་ཆེས་ཤིག་མ་ལ་ཕེབས་རེད། རྒན་བློ་གྲོས་ཕུན་ཚོགས་ལགས་ཀྱིས་གི་སྡེ་དགེ་རྫོང་སར་སྨན་ཁང་ནང་ལ་རྒྱ་ནག་ནས་སྨན་པ་གི་སློབ་གྲྭ་ཆེན་མོ་ཐོན་པའི་གི་སྨན་པ་ཁག་ཅིག་གིས་རྒན་བློ་གྲོས་ཕུན་ཚོགས་རྩ་ལ་ཡང་བསྐྱར་བོད་སྨན་སྦྱོང་གི་ཡོད་པ་རེད། དེ་ཡི་སྡེ་དགེ་རྫོང་སར་སྨན་ཁང་གི་སྨན་སྤྲད་མཁན་བུ་མོ་ཞིག་གིས་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། ལ་སྒོ་བསྟེན་སྨན་ཁང་སྨན་སྤྲད་ས་རེད། ད་ལོ་3་ཕྱིན། སྨན་ཧྭ་ཤི་སློབ་གྲྭ་ཆེན་པོ་ནས་སྦྱོང་ཟིན། རྒྱ་སྨན་རེད། རེད་སུ་ད་ལྟ་བློ་གྲོས་ཕུན་ཚོགས་ས་ལ་བོད་སྨན་སྦྱོང་ཟིན། སྡེ་དགེ་རྫོང་སར་བོད་སྨན་བཟོ་གྲྭ་ནས་བཟོས་པའི་གི་བོད་སྨན་རྣམས་བོད་རང་སྐྱོང་ལྗོངས་དང་རྔ་པ་སོགས་ཀྱི་གི་ས་ཁུལ་ཁག་ནང་ལ་ཚོང་སྒྲུབ་བྱེད་བཞིན་ཡོད་པ་རེད། དེའི་གི་སྐོར་ལ་སྨན་ཁང་གི་སྨན་སྡེ་ཚོང་རྒྱག་ས་ནང་ལ་ལས་ཀ་བྱེད་མཁན་གི་བུ་མོ་ལས་བྱེད་པ་ཞིག་གིས་བོད་སྨན་སྡེ་ཚོང་ཅི་འདྲ་རྒྱག་གི་ཡོད་མེད་གི་སྐོར་ལ་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། ཨ་ན་ཕ་སྨན་སྡེ་ཚོང་ཞིག་ས་རེད་ལགས། ལྷ་ས་དང་མཚོ་སྔོན་དང་རྔ་བ་ཁུལ་དུ་ཚོ་གཙོ་ཆེ། འདི་ཚོ་སྨན་ཡིན་ན་མི་ཐེངས་ཚ་ཟིག་ཚོ་ཨ་ན་ལུས་ས་རེད། ཨེ་ན་ཀི་ཚ་ཟིག་ག་ཨ་ན་ཕི་ད་བདེ་ཚོང་ཞིག་འགྲོ་རེད། ཕ་ཅེ་ཅིག་ཨེ་ན་ཙེ་ཡོད་རེད། ཕ་ཅེ་ཅིག་ང་ཚོ་གི་ཕི་ཀི་གི་རེད། སྡེ་དགེ་རྫོང་གསར་གྱི་བོད་སྨན་འདི་བཟོ་བའི་སྐབས་ལ། གཙོ་བོ་འདི་རྒྱུ་ཆ་འདི་གལ་ཆེན་པོ་ཡིན་པ་སྐོར་རྒན་བློ་གྲོས་ཕུན་ཚོགས་ཀྱི་བུ་རྒན་འཇམ་དབྱངས་ཕུན་ཚོགས་ལགས་ཀྱིས་སྨན་གཅིག་གི་རྒྱུ་ཆ་འདི་གལ་ཆེན་པོ་རེད་ཅེས་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། རྒྱུ་ཆ་དེ་དཔེ་སྟངས་འཛིན་ཆེན་པོ། དཔེར་ན་རྒྱ་ནག་གི་སུ་གི་སྨན་རྫས་ཀྱི་ཚོང་ཁང་ཚོང་ར་ཡོད་རེད་བ། རྒྱ་ཟེར་ན་བཙོང་ཡོད་རེད། ཁོང་རང་གི་ནང་གི་དེའི་སྨན་བཙོང་མཁན་དེ་ཚོ་ནང་གི་ད་ངེད་ཚོ་སྨན་ཉོ་ཡི་ཚོ་ཡོད་འདུག་དེ་ནས་ཨོ་འདི་ཚོ་སྨན་བཟང་པོ་དགོས་མཁན་དེ་རེད་ཟེར། ཁོ་རང་ཚང་གི་ཧ་གོ་མཁན་འདྲ་དེ་འདྲ་དེ་ཆགས་སོང་། སྡེ་དགེ་རྫོང་གསར་གྱི་བོད་སྨན་བཟོ་བའི་གི་སྨན་དེ་ཚོ་གི་ནད་པ་ལ་ཕན་པ་དང་ཐག་རིང་ཐུང་བར་གསུམ་གྱི་གི་མི་རྣམས་ཀྱི་གི་དགའ་པོ་དང་གཟེངས་བསྟོད་མཐོན་པོ་ཐོབ་བཞིན་ཡོད། དེ་འདྲ་ཐོབ་པ་ལ་རྒན་བློ་གྲོས་ཕུན་ཚོགས་ལགས་ཀྱི་གི་བཟོ་བའི་གི་བོད་སྨན་དེར་དམིགས་བསལ་གྱི་ཁྱད་ཆོས་འདྲ་ཅི་ཡོད་ན། དེའི་གི་སྐོར་ལ་རྒན་བློ་གྲོས་ཕུན་ཚོགས་ལགས་ཀྱིས་གི་གསུངས་ན། བོད་ཀྱི་གི་གསོ་བ་རིག་པ་ནང་ལ་མེད་པའི་གི་ང་ཚོ་ལ་དམིགས་བསལ་གྱི་ཁྱད་ཆོས་ལྡན་པ་ཅི་གང་ཡོད་མ་རེད་ཅེས་ཁོང་གིས་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། ད་སྤྱིར་བཏང་སྨན་བཟོ་སྟངས་ཀྱི་ཚད་ལ་བཤད་ན། ད་སྨན་ཚད་དང་ལྡན་པ་ཅན་གྱི་བཟོ་དགོས་ཡ་ཞེས་པ་ལ་རྒྱུ་ཆ་དེ་ཚུར་བླུག་ཡི་སྐབས་སུ་ལས། དེ་ནས་གོང་ཚད་ལ་མི་ལྟ་ནས་ཡག་པོ་ཅིག་བླུག་རྒྱུ་དང་གཅིག་དེ་སྨན་བཟོ་ཡི་གི་སྐབས་སུ་ལ་ཚད་དང་མཐུན་པ་ཅན་གྱི་ཁོར་སྲོལ་རྒྱུན་གྱི་ཚད་དང་མཐུན་པ་ཅིག་དེ་འདྲས་ཞིག་བཟོ་དགོས་འདུག་དེ་རང་ཁུལ་གྱི་ཁོ་ཚོ་གི་ཕན་འདུག་ཕན་འདུག་ཟེར་ལས་ཚད་དེ་མང་པོ་ཅིག་གླེང་མཁན་ཆགས་སོང་མ་རེད་ལས། སྤྱིར་བཏང་གི་བོད་ཀྱི་གསོ་བ་རིག་པ་གི་ནང་ལ་མེད་ལས་ཅན་གྱི་གི་ང་ཚོ་གི་དམིགས་བསལ་གྱི་ཁྱད་ཆོས་རེད་དེ། ད་དེ་འདྲ་ཅིག་གི་སྟེང་ནས་ཁོ་རང་སྨན་སྤུས་ཀ་ཅན་ཅིག་བཟོ་འདུག་དུས་ཁོ་ཚོ་དགའ་པོ་བྱས་ནས་དེ་དེ་འདྲ་ཅིག་གི་ཆགས་སོང་ལ། ཡང་བོད་སྨན་བཟོ་བཞིན་པའི་གི་ཕོ་གསར་ཞིག་གིས་དགའ་སྤྲོ་ལྡན་པའི་གི་ངང་ནས་ཁོང་གི་ལས་རོགས་30་ལྷག་ཙམ་ཞིག་ཡོད་པ་སྐོར་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། འདི་ཐོན་ཞོར་རེད། གཙོ་བོ་ད་དངོས་སུ་བྲིས་རེད་ལ། ཕོ་ཁ་དང་བད་ཀན་གྱི་རིགས་ལ་ལ་དང་། བད་ཀན་གྱི་རིགས། ལས་ཀ་མི་རྣམ་པ་36་ཚད་བརྒལ་ལ། ང་ལས་ཀ་ལས་ཀྱི་ལོ་ཕལ་ཆེར་ད་ལོ་9་དོག་ཅིག་རེད་ཚར་ལ། ཉན་མཁན་རྣམ་པ་ཚོ། ད་རིང་ང་ཚོ་དེང་དུས་བོད་ཀྱི་དཔལ་འབྱོར་ཞེས་པའི་གི་ལེ་ཚན་ནང་བོད་ཀྱི་གི་སྲོལ་རྒྱུན་གྱི་སྨན་དེ་བཟོ་དུས་སྨན་དེ་ཚད་དང་ལྡན་པ་ཞིག་དང་རྒྱུ་ཆ་དེ་ཡང་ཚད་དང་ལྡན་པ་ཞིག་དགོས་པ་མ་ཟད། བླ་མ་དང་སྤྲུལ་སྐུ་རྣམས་ཀྱི་གི་སྨན་སྒྲུབ་བྱེད་དགོས་པ་དེ་ཡང་གལ་ཆེན་པོ་ཡིན་པ་སོགས་ཀྱི་སྐོར་ཞུས་ཟིན་པ་ཡིན། ཨ་ནི་རྣམ་པ་ཚོ་གིས་ང་ཚོ་ལས་རིམ་ཉན་པ་ལ་བཀའ་དྲིན་ཆེ། དེ་རིང་གི་ལས་རིམ་མཇུག་བསྡོམས་མ་ཞུས་གོང་གལ་ཆེའི་གསར་འགྱུར་སྙིང་བསྡུས་ཁག་ཅིག་བསྐྱར་དུ་གསན་རོགས་ཞུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཉིན་ཤས་སྔོན་གུར་ཆག་ཕྲན་བུ་བཞེས་པར་བརྟེན་རྒྱལ་ས་ལྡི་ལི་ལ་སྐུ་འོག་གི་འཕྲོད་བཞེས་བརྟག་དཔྱད་ལེགས་གྲུབ་བྱུང་བའི་རྗེས་སུ་སྐུ་ཁམས་གསལ་ཐང་ཡིན་འདུག་བོད་ནང་ཉམ་ང་བའི་དབུལ་ཕོངས་ཀྱི་གནས་ཚུལ་ཕྱོགས་བསྡུས་བྱེད་མཁན་བོད་མི་330,000་ཡོད་པ་རྒྱ་ནག་གཞུང་འབྲེལ་གསར་ཁང་གིས་གནས་ཚུལ་སྤེལ་ཡོད་འདུག་ཨ་རི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། དེ་རིང་གི་ལས་རིམ་གཙོ་སྐྱོང་བྱེད་མཁན་ང་ཆོས་ཅན། རྣམ་པ་ཚོ་ང་ཚོ་གི་ལས་རིམ་གསན་པར་ཐུགས་རྗེ་ཆེ། རྗེས་མ་མཇལ་ཡོང་།